སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ནས་ཆེད་བཅར་རྒྱ་རིགས་གཙོ་བོར་གྱུར་པ་རྣམས་ལ་ཆོས་འབྲེལ་གསུང་ཆོས་སྩལ་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་དཔེ་མཛོད་ཁང་ཞིག་གསར་བཞེངས་གནང་རྒྱུ་ཡིན་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་གནང་རྒྱུ་ཡིན་པ་གསུངས་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་དགའ་ལྡན་བློ་གྲོས་ཡིན། དེ་རིང་ནི་བོད་རྒྱལ་ལོ་2144་ཟླ་བ་12པའི་ཚེས་8དང་ཕྱི་ལོ་2018ཟླ་བ་དང་པོའི་ཚེས་25གཟའ་ཕུར་བུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་དང་པོའི་ཚེས་22དང་23ཉིན་གྲངས་གཉིས་རིང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་རྒྱ་ནག་སྐམ་ས་ཆེན་པོ་ནས་ཆེད་བཅར་ཞུས་པའི་རྒྱ་རིགས་གཙོ་བོར་གྱུར་པའི་ཕྱི་ནང་གི་ཡུལ་གྲུ་འདྲ་མིན་ནས་བཅར་བའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་འགའ་ཤས་ལ་རྡོ་རྗེ་གཅོད་པའི་ཁྲིད་ལུང་དང་ལྷ་མོ་དབྱངས་ཅན་མའི་རྗེས་གནང་སྩལ་གནང་མཛད་ཡོད་པ་རེད། ཕྱི་ཚེས་23ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་གྲུབ་མཚམས་ཆོས་ཞུ་བ་རང་ཉིད་ཀྱི་ཆོས་ལུགས་ལ་དད་ཞེན་བྱས་པ་དང་འབྲེལ་ཆོས་ལུགས་གཞན་ལ་ཡང་ངེས་པར་དུ་གུས་བརྩི་ཞུ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་བྱ་རྒྱུ་དེ་རང་མོས་ཐོག་ནས་བྱེད་དགོས་པ་ལས་བཙན་དབང་གིས་ཆོས་བྱས་ན་ཕན་ཐོགས་མེད་པའི་ཁར། སངས་རྒྱས་ཀྱི་ཆོས་དེ་སྐྱ་སེར་ཚང་མས་སློབ་སྦྱོང་བྱས་ནས་ཤེས་དགོས་པ་ཞིག་ཡིན་པར་བཀའ་སྩལ་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཚང་མར་གུས་བཀུར་གནང་གི་ཡོད་པ་དང་། ཆོས་ལུགས་ཚང་མས་བཟང་པོའི་བསླབ་བྱ་གཅིག་མཚུངས་ལམ་སྟོན་བྱེད་བཞིན་ཡོད་པར་བཀའ་གནང་ཡོད་ལ། ནང་པའི་ཆོས་པ་བཟང་པོ་ཞིག་ཡོང་བར་གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱ་བ་དང་། ག་ཚོད་ཐུབ་ཐུབ་ཀྱིས་སྟོང་པ་རྟེན་འབྱུང་གི་དོན་ལ་བསམ་ཐུབ་པ་བྱེད་རྒྱུ་གལ་ཆེན་ཡིན་པ་བཀའ་གནང་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནས་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དང་རྒྱ་ནག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཚོར་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་དང་སེམས་པ་བཟང་པོ་ཞིག་བྱ་དགོས་སྐོར་དང་། མ་འོངས་པར་མགོན་པོ་གང་ཉིད་མཆོག་རྒྱ་ནག་རི་བོ་རྩེ་ལྔར་ཞབས་སོར་འཁོད་ཐུབ་པར་ཚང་མས་སྨོན་ལམ་བརྒྱབ་རོགས་ཞེས་བཀའ་སྩལ་ཡོད་པ་རེད། དེ་ཡང་མ་འོངས་པ་ལ་ཡང་རི་བོ་རྩེ་ལྔ་ལ་ཡང་འཇམ་དབྱངས་ཀྱི་ཨ་ནི་བྱིན་རླབས་དེ་འདྲ་བྱེད་ཐུབ་ཡག་གི་ང་ཡི་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་སྨོན་ལམ་རྒྱབ་ཨ། དེ་ཡང་ཕྱི་ཚེས་23ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་རྒྱ་མི་རིགས་ཀྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་སེར་སྐྱ་མི་མང་ཁྲི་ཚོ་བརྒལ་བར་རྡོ་རྗེ་གཅོད་པའི་ཆོས་འབྲེལ་དང་། ལྷ་མོ་དབྱངས་ཅན་མ་དཀར་མོའི་རྗེས་གནང་སྩལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཕར་ཕྱིན་གྱི་དབུ་ད་ག་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་གཉིས་ཡོད་རེད། ད་དབང་རྟུལ་དད་པའི་རྗེས་འབྲང་ཨ་ནི་ཅིག་མི་གཅིག་གིས་ཨ་ནི་ཆོས་དེ་རྩ་ཆེན་པོ་རེད་ཟེར་ཤོད་པ་ཅིག་བླ་མ་རབ་ད་ཅིག་ག་ད་བླ་མ་རབ་ཅིག་གིས་ཨ་ནི་དེ་བས་ཆོས་དེ་རྩ་ཆེན་པོ་རེད་ཟེར་ལབ་ནས་དེ་ཙམ་ཞིག་གི་ཐོག་ནས་དད་པ་བྱས་ཕྱིན་པ་ཡིན་ན་དབང་རྟུལ་དད་པའི་རྗེས་འབྲང་ཟེར་དེ་རེད། ད་ནང་པའི་ཆོས་ཀྱི་ཨ་ནི་འགྲོ་སྟངས་ག་འདྲ་རེད་འདུག་བ། འགྲེལ་བཤད་ག་འདྲ་སྐྱེ་གི་འདུག་བ། ལམ་སྟོན་ག་འདྲ་བྱེད་ཀྱི་འདུག་བ། འདི་གི་ནི་ཡག་པོ་རྩད་གཅོད་བྱས་ནས། དེའི་ཐོག་ནས་ཨོ་ད་འདི་རྒྱུ་མཚན་འདུག་ག་བསམ་པ་ཅིག་སོ་སོ་སེམས་ཀྱི་ནང་ལ་ཡ་ངེས་པ་ཐོབ་ནས། དེ་ནས་ཨ་ནི་དད་པ་བྱེད་ཡ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དེ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་གི་ཆོས་ལུགས་རྣམས་མིའི་ཆོས་ལུགས་ཆགས་ཀྱི་ཡོད་པ་དང་། ཆོས་བྱེད་དང་མ་བྱེད་ཡང་མི་སྒེར་སོ་སོའི་རང་དབང་ཡིན་པ་དང་། གཙོ་ཆེ་ཤོས་ཆོས་ལ་དད་མོས་དང་ཡིད་ཆེས་རྙེད་པའི་ཐོག་ཆོས་དེ་དག་གི་རྗེས་སུ་འབྲངས་པ་ཡིན་ན་རྒྱུ་མཚན་ལྡན་པ་ཞིག་ཡིན་སྐོར་བཀའ་སྩལ་དོན། འཛམ་བུ་གླིང་གི་ཆོས་ལུགས་འདི་ཡིན་ཏེ། མི་ཡི་ཆོས་ལུགས་ཆགས་བསྡད་ཡོད་རེད། མིའི་ནང་ནས་འཛམ་བུ་གླིང་གི་མི་འདི་མིའི་ཆོས་ལུགས་ཆགས་བསྡད་ཀྱི་འདུག་བྱས་ཙང་མི་སུ་ཡིན་ནའི་ཆོས་མ་དད་ནའི་སོ་སོ་རང་དབང་རེད། ཆོས་ལ་ཁ་བཏང་གི་ཡིན་ནའི་སོ་སོ་རང་དབང་རེད། ཨ་ནི། ད་ཆོས་བྱས་ན་ཆོས་ག་འདྲ་བྱེད་མ་བྱེད་སོ་སོ་རང་དབང་རེད། རང་དབང་གཙང་མ་རེད། བྱས་ཙང་ཁྱོད་རང་ཆོས་འདི་བྱེད་དགོས་རེད་ཟེར་ནས་རྦད་མང་ཆེ་དབང་ཤེད་ཅན་བཤད་ཐུབ་ཡ་ཁྱོན་ནས་མི་འདུག་བ། དེ་བཞིན་བརྟན་པོ་གང་ཡོད་མ་རེད་ད། བཙན་དབང་གི་ཐོག་ནས་ཆོས་འདི་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཁོ་ནམ་ཞིག་རང་དབང་རུ་བྱུང་པ་ཡིན་ན་ཁོ་དེ་གནས་ཚུལ་ཁ་ཁ་རེད་བ། ཟེར་ཆོས་ལ་དད་མོས་སྐྱེས་ནས། ཨ་ནི་སོ་སོ་སེམས་ཀྱི་ནང་ནས་ཡིད་ཆེས་སླེབས། ཨ་ནི་དངོས་སུ་རང་ཁ་ཡོད་ལག་ཡོད་ཀྱི་ཐོག་ལ་ཕན་ཐོགས་ཡོང་གི་འདུག་ན་ད། དེའི་ཐོག་ནས་ཨ་ནི་ད་ཆོས་དེ་རྗེས་སུ་འབྲངས་ན་ད་རྒྱུ་མཚན་ལྡན་པ་རེད་བ་ད། ཡང་གོང་ས་མཆོག་ནས་ནང་པ་སངས་རྒྱས་པའི་ཆོས་དེ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ཉམས་ལེན་དང་ཤེས་དགོས་སྐོར་བཀའ་སྩལ་དོན། འོ་ད་ག་ད་དེ་འདྲ་ཡིན་དུས་ངས་འདི་ཞུ་ཡ་དེ་ཨེ་ནི་ཁ་ས་ལབ་པ་ཡིན་པ། དབུ་མ་རྩ་བ་ཤེས་རབ། ཁྱེད་རང་ཚོ་དགོན་པ་ཚོས་དེ་དུམ་བུ་དུམ་བུ་བྱས་ནས་འདོན་ཐུབ་ན་ཡག་པོ་ཡོད་རེད། དེ་ནང་བཞིན་མངོན་རྟོགས་རྒྱན་དེ་འདོན་ཐུབ་ན་ཡག་པོ་ཡོད་རེད། སྔོན་ལ་ཚོགས་གཞུང་དགོན་པ་ཚོས་ཡང་ཚོགས་ཁོ་རང་འདུག་འདོན་ཡག་བྱས། ཨེ་ནི་ཁོ་དགོན་པའི་ནང་ལ་ཡོད་བསྡད་མཁན་གྱི་གྲྭ་བཙུན་གྲྭ་པ་དང་བཙུན་མ་ཚང་མ་ལོག་ཁོ་འདི་རྒྱུས་ཡོད་པ་ཆགས་བྱས། ཨེ་ནི་ག་ལེ་ག་ལེ་དེའི་འགྲེལ་པ་གང་ཡང་རུང་བ་ལ་བལྟས་ནས་ཨེ་ནི་འགྲེལ་བཤད་རྒྱབ། ཨེ་ནི་གོ་བསྡུར་བྱས་བགྲོ་གླེང་བྱས་བྱེད་ཀྱི་ཡིན་ན་ཡག་པོ་ཆགས་ཡོང་ད། ཡང་ཁྱེད་རང་ཚོ་སྟབས་མ་བདེ་བ་གང་མེད་ན། ཨེ་ནི་དེ་འདྲའི་གི་འདོན་པ་འདོན་བྱེད་བྱས་པའི་ཁ་ཐུག་ལ་ཡ། ཨེ་ནི་དགོན་པ་དང་འབྲེལ་བ་ཡོད་བསྡད་མཁན་གྱི་ཅིག་མི་སྐྱ་ཕོ་མོ་འདི་འདྲའི་མཉམ་དུ་ལ་ཡ་ཞུགས་བྱས་འདོན་གྱི་ཡིན་ན་ཡག་པོ་ཡོད་ད། གང་ལྟར་སངས་རྒྱས་པའི་ཆོས་ཟེར་ཡ་དེ་སྐྱ་སེར་དབྱེ་བ་མེད་པ། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ཉམས་ལེན་བྱེད་ཡ་རེད། ཚང་མས་ཤེས་དགོས་ཡ་རེད། ཡང་ད་རེས་ཀྱི་ཆོས་འབྲེལ་གྲུབ་མཚམས་གོང་ས་མཆོག་དབུ་བཞུགས་ཐོག་དགའ་ལྡན་ཕོ་བྲང་ཡིག་ཚང་གི་ལས་བྱེད་འཇམ་དཔལ་ལྷུན་གྲུབ་ལགས་ནས་ཐེངས་འདིའི་གསུང་ཆོས་སྐབས་ཀྱི་འགྲོ་གྲོན་གྱི་རྩིས་ཁྲ་ཁག་སྙན་སྒྲོན་ཞུས་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། མཱ་ཡ་ན་མགྲོན་ཁང་བཅས་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་བཅས། 2018་རྡོར་གདན་གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་ཕྱི་ལོ་2018་ཟླ་བ་དང་པོའི་ཚེས་23་བཟང་པོར་ཕུལ། དེ་རིང་ཕྱི་ཚེས་25་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་གྱི་མངའ་སྡེ་བི་ཧར་ཁུལ་གྱི་སྒེར་པ་དང་གཞུང་གི་སློབ་གྲྭ་དང་དེ་བཞིན་མཐོ་རིམ་སློབ་གྲྭའི་སློབ་མ་ཚོར་ཤེས་ཡོན་ལམ་ལུགས་ནང་ཀུན་ཁྱབ་འགན་འཁུར་གྱི་བསམ་པ་ཞེས་པའི་བརྗོད་གཞིའི་སྒོ་ནས་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་ཅིང་། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐེངས་འདིའི་གནས་མཆོག་རྡོ་རྗེ་གདན་གྱི་མང་ཚོགས་ཀྱི་མཛད་འཆར་མཐའ་མ་དེ་ཡིན་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་སི་ནང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ལྷན་ཞུགས་སྐབས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་གནང་རྒྱུ་ཡིན་པ་གསུངས་པ་དང་། དེ་བཞིན་བོད་མི་བཙན་བྱོལ་བ་ཆགས་ཏེ་ལོ་ངོ་60་འཁོར་མིན་ལ་མ་ལྟོས་པར། བོད་མིའི་སྙིང་སྟོབས་འགྱུར་མེད་ཐོག་གནས་ཡོད་པ་གསུངས་ཤིང་། ཡུ་རོབ་གྲོས་ཚོགས་ཀྱི་ངོས་ནས་ཉེ་ཆར་བོད་ནང་གི་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལགས་དང་གསེར་རྟ་ཕུར་པ་དགོན་པའི་དགེ་འདུན་པ་ཆོས་སྐྱིད་ལགས་གཙོས། བཙོན་ཁང་ནས་གློད་གྲོལ་དགོས་རྒྱུ་དང་། རྒྱ་ནག་གཞུང་ཕྱོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དབར་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་ཐབས་དགོས་པའི་དགོས་འདུན་གྱི་གྲོས་ཆོད་བཞག་པར་ཐུགས་རྗེ་ཆེ་ཞུས་གནང་འདུག་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་འདིའི་ཐོག་ལྷན་ཚོགས་འདིའི་ཚོགས་གཙོ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཐོ་མཱས་མཱན་ལགས་དང་། གྲོས་ཚོགས་ཀྱི་འཐུས་མི་སཱས་པ་སོ་གོར། ལཱ་ཚོར་ཐོ་ཁེས། ཏུ་ནེ་ཀ་ལམ། མོ་ལི་སྐོཊ་རྣམ་པ་དང་གཞན་ཡང་གྲོས་ཚོགས་ཀྱི་ལས་བྱེད་པ་སོགས་མཉམ་ཞུགས་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་རྒྱ་གར་རྒྱལ་ས་ལྡི་ལིར་ཕྱི་ལོ་2018་ཟླ་བ་བཞི་པའི་ཚེས་26་ནས་29་བར་སྐོང་ཚོགས་གནང་གཏན་འཁེལ་སྟབས། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གང་མང་མཉམ་ཞུགས་ཐུབ་པ་ཡོང་རྒྱུའི་རེ་འདུན་ཡང་ཞུས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་དཔེ་མཛོད་ཁང་གསར་བཞེངས་ཀྱི་ལས་འཆར་ཅིག་འགོ་འཛུགས་གནང་གཏན་འཁེལ་ཡོད་པ་དང་། དཔེ་མཛོད་ཁང་གི་ལས་གཞི་འདི་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ཨི་ཐ་ཁ་གྲོང་ཁྱེར་ནང་ཆགས་པའི་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་ནས་ཐུགས་འགན་བཞེས་རྒྱུ་ཡིན་པ་རེད། དཔེ་མཛོད་ཁང་གསར་བཞེངས་ཀྱི་ལས་གཞི་འགོ་འཛུགས་གནང་རྒྱུའི་སྐོར་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། དཔེ་མཛོད་ཁང་འདིའི་ནང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་མཛད་པ་འཕྲིན་ལས་དུ་མ་བསྐྱངས་པའི་མཛད་འཕྲིན་ཁག་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་བཞེད་གལ་ཆེའི་རིགས། དཔེར་ན་སེམས་དང་སྲོག་ལྟ་བུ་ནང་པ་དང་ཚན་རིག་དབར་གྱི་ལས་འཆར་དང་། ཆོས་ལུགས་རིས་མེད་མཐུན་སྒྲིལ་གོང་འཕེལ་གཏོང་ལམ་མཛད་ཆེད། གཞན་ཡང་བརྙན་པར་དང་རྒྱུ་ཆ་སོགས་འགྲེམས་སྟོན་གནང་རྒྱུ་ཡིན་འདུག་འདིའི་སྐོར་ཨི་ཐ་ཁར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་དང་། དཔེ་མཛོད་ཁང་གསར་བཞེངས་ཀྱི་ལས་འཆར་དོ་དམ་པ་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་དང་སི་ཀའིབ་དྲ་ལམ་ཐོག་བཀའ་མོལ་ཞུས་པ་ཡིན། སྐུ་ཞབས་ཆོས་བཟང་ལགས། བྱས་ཙང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་དཔེ་མཛོད་ཁང་ད་གསར་བཞེངས་གནང་ཡག་འདུག་ཟེར་དུས་ཙམ་པ། སྔོན་ལ་ང་ཚོ་གཅིག་གསུངས་གནང་དང་། ད་ལྟ་དཔེ་མཛོད་ཁང་འདིའི་གསར་བཞེངས་ཀྱི་ལས་འཆར་དེ་ག་དུས་ཅིག་འགོ་བཙུགས་གནང་ཡག་གི་རྣམ་པ་ཚོས་དགོངས་འཆར་གནང་གི་ཡོད་ན། ལགས་འོང་། ད་འདི་གོང་ལ་ཡ་ད་ང་ཚོ་འཆར་གཞི་འདི་དང་པོ་བྱུང་ནས་བཟུང་ད་ཕལ་ཆེར་ལོ་དེ་གཅིག་ཕྱེད་ཀ་ལྷག་ཕྱིན་ཚར་ཤག་ད་ཡིན་དུས་ཙམ་པ་ད་ད་ལྟ་བདུན་ཕྲག་གཅིག་རྗེས་ལ་ཡ་ད་དངོས་སུ་ཁོ་རང་ལག་བསྟར་བྱེད་བྱེད་རི་མོ་བྲིས་ཡ་ད་དེ་ཚོ་བདུན་ཕྲག་གཅིག་རྗེས་ལ་འགོ་བཙུགས་ཡོད། དེ་ཡིན་དུས་ཙམ་པ་འཆར་གཞི་འདི་ཨ་མི་རི་ཀའི་ཌོ་ལར་ས་ཡ་10་ཅིག་གི་འཆར་གཞི་རེད། ཡིན་དུས་ཙམ་པ་འཆར་གཞི་འདི་རྒྱ་ཆེན་པོ་ཞེ་དྲག་རེད། ཅིག་རྣམ་པ་ཚོས་འདི་འཆར་གཞི་འདི་དུས་ཚོད་ག་ཚོད་ཅིག་ནང་ལ་འགྲུབ་ཡག་གི་རེ་བ་གནང་གི་ཡོད། ལགས། ད་ལྟ་ང་ཚོ་འཆར་གཞི་འདི་ཌོ་ལར་ས་ཡ་13་གི་འཆར་གཞི་རེད། ད་འདི་ང་ཚོ་གི་རེ་བ་འདྲ་བོ་བྱས་པ་ཡིན་ན་ལོ་ལྔ་ཙམ་ནང་ལ་ཡ་2018་ནས་འགོ་འཛུགས་ཡིན་ན་ལོ་ལྔ་ནང་ལ་ཡ་འཆར་གཞི་དེ་འགྲུབ་ཡག་གི་ད་ཅིག་འབད་བརྩོན་ཟེར་ནས་མི་འདུག་ད་ང་ཚོ་གི་དམིགས་ཡུལ་ དེ་འདྲ་བཅངས་ཡོད། ཡིན་དུས་སྐུ་ཞབས་ཆོས་བཟང་ལགས་ཁྱེད་རང་ཚོ་ད་ལྟ་འཆར་གཞི་འདི་གསུང་དུས་ཙམ་པ་ཅིག་དཔེ་མཛོད་ཁང་གི་ཕྱིའི་བཀོད་པ་གཅིག་པོ་གསུང་གི་ཡོད་ཀྱི་མ་རེད། ཡིན་དུས་ཙམ་པ་ད་ཅིག་དཔེ་མཛོད་ཁང་གསར་བཞེངས་གནང་ཡག་དང་མཉམ་དུ་ད་འདིའི་ནང་ལོགས་ལ་ཡ་ཅིག་དཔེ་མཛོད་ཁང་འདི་ནང་ལ་བཞུགས་དགོས་ཡག་གི་ཕྱག་དཔེ་དང་བརྙན་པར་དང་འདི་གའི་ཚང་མ་གྲ་སྒྲིག་གསུང་གི་ཡོད་རེད། ག་འདྲ་རེད། ལགས་འོང་། ད་འདི་སྤྱིར་བཏང་ང་ཚོ་ཕྱི་ཡི་གི་ད་དཔེ་མཛོད་དང་འགྲེམས་སྟོན་ཁང་གི་འཛུགས་སྐྲུན་འདི་ཞུ་གི་ཞུ་གི་ལ། ཨ་ནི་དེ་དང་མཉམ་དུ་ད་ཅིག་གསུང་རྩོམ་ཁག་ཡིན་ན་རེད། ཕྱག་དེབ་ཁག་དང་དེ་ཚོ་ད་ལྟ་ནས་གྲ་སྒྲིག་གནང་གི་གནང་གི་བྱེད་ཀྱི་ཡོད། ཡིན་དུས་ཙམ་པ་ད་འདི་ཕྱིའི་བཀོད་པ་དེ་ཅིག་གྲུབ་པ་དང་ནང་གི་ཅིག་ག་ཞུ་དགོས་རེད། ད་ཕྱག་དེབ་དང་གསུང་ཆོས་དང་ད་ནང་གི་ནང་ཆེད་དུ་གང་ལ་གང་འཚམ་ཞིག་ནི་དེ་དུས་མཉམ་དུ་ཡང་གྲུབ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད། ཅིག་གསུངས་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་ད་དཔེ་མཛོད་དང་ད་འགྲེམས་སྟོན་ཁང་ཟེར་ཧ་ལམ་ཡོད་མ་རེད། ད་འདི་གནང་མཁན་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་བཅར་གྲྭ་ཚང་བྱས་ནས་འདུག་གནང་དུས་ཙམ་པ། རྣམ་པ་ཚོས་འདིའི་རྒྱབ་ལྗོངས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་གཟིམ་གནང་གི་ཡོད། ད་འདི་ནས་གཞན་ལ་ཅིག་ཕན་ཐོགས་བྱས་ཡིན་པ་ཡིན་ནའི་རེད། དྲིལ་བསྒྲགས་ཀྱི་ངོ་བོའི་ལམ་ནས་ཡིན་པ་ཡིན་ནའི་རེད། རྣམ་པ་ཚོའི་དམིགས་ཡུལ་གཙོ་བོ་དེ་ག་པར་གཟིམ་གནང་གི་ཡོད་རེད། ལགས་འོང་། ད་དམིགས་ཡུལ་གཙོ་བོ་དེ་ང་ཚོ་ད་ལྟ་ཁྱབ་བསྒྲགས་ཟེར་ནི་མི་འདུག་དེ་ནང་ལ་ཡ་འཁོད་པ་གཞིར་བཟུང་གིས། ད་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་དང་ཀུན་ཁྱབ་འགན་ཁུར་དེ་ཨ་ནི་གཅིག་མི་རབས་རྗེས་མ་རྣམས་ལ་ཡ་སློབ་ཁྲིད་བྱེད་ཡ་དང་ཨ་ནི་གཅིག་དེ་འདྲའི་གི་གསུང་བཟང་དེ་མི་ཉམས་པར་མི་རབས་རྗེས་མ་རྣམས་ལ་ཡ་ཨ་ནི་འཆད་ཉན་བྱེད་ཡ་དང་སློབ་ཁྲིད་བྱེད་ཡ་བསྟི་གནས་བྱེད་དེ་འདྲ་བསྐྲུན་ཡ་གི་ད་དགོངས་གཞི་གཙོ་བོ་དེ་རེད། དེ་ནས་ཐུང་ཐུང་ཅིག་གསུངས་གནང་བ་ཡིན་ན། ཅིག་ཕྱིའི་བཀོད་པའི་ཐོག་ནས་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་རྒྱ་ཆེ་ལོས་ཆེ་གི་ཡོད་རེད། སྤྱིར་བཏང་རྒྱ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད། སྤྱིར་བཏང་སི་ཀོ་ཝེར་ཕིཊ་28000ཞིག་གི་འཆར་གཞི་དེ་འདྲ་ཅིག་ཡིན། ཨ་ནི་ཐོག་ས་ཁ་ཤས་ཅིག་ཡོད་པ་དེ་འདྲ། ལགས། ཐོག་ས་གསུམ་ཡོད་རེད། ལགས་རེད། ལགས་ལགས་སོ། མ་གཞི་ད་འདི་འདྲའི་འདིའི་སྒང་ལ་ཡང་ཞིབ་ཕྲ་འདི་འདྲའི་བཀའ་མོལ་ཞུ་བའི་དུས་ཚོད་ཡོང་གི་རེད། ཨ་ནི་ད་ལྟ་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་ནང་གི་ཨི་ཐི་ཀ་གྲོང་ཁྱེར་ནང་ལ་ཆགས་པའི་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་གསར་བཞེངས་ཀྱི་ལས་འཆར་དོ་དམ་པ་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ལགས། ད་ལོ་བོད་ནས་རྒྱ་ནག་གི་ཕྱི་སྐྱོད་ལག་ཁྱེར་འཁྱེར་ནས་རྒྱ་གར་དང་བལ་ཡུལ་ཁུལ་དུ་གནས་མཇལ་དུ་ཡོང་མཁན་གྱི་བོད་མི་ཁག་ཅིག་བྱུང་ཡོད་ན་ཡང་། བོད་མཚོ་སྔོན་ཁུལ་ནས་ཡོང་རྒྱུར་དམིགས་བསལ་དམ་དྲག་བྱས་ཡོད་པ། འདི་ག་རླུང་འཕྲིན་ཁང་དུ་བོད་མི་ཞིག་གིས་གནས་ཚུལ་འགྲེལ་བརྗོད་གནང་ཡོད་པ་རེད། སྔ་ལོ་ཕྱི་ལོ་2017ལོར་མཚོ་སྔོན་ཁུལ་གྱི་བོད་མི་གང་འཚམ་ཞིག་རྒྱ་མིའི་འགྲིམ་འགྲུལ་ལག་ཁྱེར་ཐོག་རྒྱ་གར་དང་བལ་ཡུལ་དུ་གནས་མཇལ་དུ་སླེབས་ཐུབ་པ་བྱུང་ཡོད་ན་ཡང་། རྒྱ་ནག་གཞུང་གིས་བོད་མི་དེ་དག་གང་མགྱོགས་ཕྱིར་ལོག་དགོས་པ་དང་། དེ་ལྟར་མ་བྱས་ཚེ་ཉེས་ཆད་ལྕི་པོ་འགེལ་རྒྱུའི་ཉེན་བརྡ་བཏང་རྐྱེན། བོད་མི་མང་པོ་ཞིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་ཁོམ་མ་བྱུང་བར་ཕྱིར་ལོག་བྱ་དགོས་བྱུང་ཡོད་པ་རེད། འགའ་ཤས་ཀྱིས་ཕྱི་སྐྱོད་ལག་ཁྱེར་རྩ་བྲལ་དུ་བཏང་སྟེ་བེད་སྤྱོད་མེད་པ་བཟོ་བའི་གནས་ཚུལ་བྱུང་ཡོད་ཅིང་། སྐབས་དེར་བོད་མི་དེ་དག་ལ་རྒྱ་ནག་གཞུང་གི་ལས་བྱེད་པས་ཕྱི་སྐྱོད་ལག་ཁྱེར་གང་མྱུར་ཕྱིར་སྤྲོད་བྱ་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ད་བར་སྤྲོད་མེད་སྟབས། ཕྱི་ལོ་2017གྱི་ལོ་མཇུག་ནང་མཚོ་སྔོན་ཁུལ་ནས་རྒྱ་གར་དང་བལ་ཡུལ་དུ་གནས་མཇལ་དུ་བསྐྱོད་ཐུབ་མཁན་ཧ་ལམ་བྱུང་མེད་པ་རེད་འདུག་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་དུ་དབྱེ་བའི་བོད་ཀྱི་ས་ཁུལ་ཁག་མང་པོ་ཞིག་ནས་ཕྱི་ལོ་2017ལོ་མཇུག་བར་ཁྱོན་བསྡོམས་མི་གྲངས་2600ཙམ་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་སླེབས་ཐུབ་ཡོད་ན་ཡང་། ས་ཁུལ་ཁག་ཅིག་གི་རྒྱ་མིའི་ལས་བྱེད་པས་ཆོས་ཞུ་བ་དེ་དག་ཕྱི་ལོ་2018ཕྱི་ཟླ་དང་པོའི་ཚེས་12འགྱངས་མེད་ས་ཁུལ་ཁག་ཏུ་ལོག་ཟིན་པ་དགོས་རྒྱུའི་དམ་དྲག་གི་བཀའ་རྒྱ་བཏང་རྗེས། བོད་ནས་ཕེབས་པའི་མི་2000ལྷག་བློ་ཕམ་དང་བཅས་ཕྱིར་ལོག་མི་བྱེད་ཀ་མེད་ཆགས་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནི། རྒྱ་ནག་གཞུང་གི་ངོས་ནས་བོད་མིའི་ཆོས་དད་དང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་གནད་དོན་ཨ་མི་རི་ཀ་དང་ཡུ་རོབ་ཀྱི་གཞུང་དང་གྲོས་ཚོགས་ཁག་ལ་ཞུ་གཏུག་གནང་མཁན་གྱི་སྒྲིག་འཛུགས་ཤིག་ཡིན་ཞིང་། གོང་གི་གནད་དོན་འདིའི་ཐད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་བཀའ་མོལ་ཞུས་པ་ཡིན། བུ་ཆུང་ལགས། རྒྱ་ནག་གཞུང་གིས་ད་བོད་པ་ཚོ་ལ་ཡང་ལག་འཁྱེར་སྤྲད། ལག་འཁྱེར་སྤྲད་བྱས་རྒྱ་གར་དང་བལ་ཡུལ་ནང་ལ་འགྲོ་གི་ཡོད་པ་ཧ་གོ་གི་ཡོད་རེད། ཨ་ནི་རྒྱ་གར་དང་བལ་ཡུལ་ནང་ལ་ཕྱིན་པ་ཡིན་ན་རྒྱ་གར་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་ཡ་དང་གསུང་ཆོས་ཞུ་ཡ་ལ་དེ་ཚོ་སྔོན་ཚུད་ནས་ཧ་གོ་གི་ཡོད་རེད། ཕྱི་ཟླ་དང་པོའི་ཚེས་པ་12ཉིན་ག་ལ་ཡ་ད་ས་གནས་ཁ་ཤས་ནས་བོད་པ་ཚུར་ངེས་པར་དུ་ཡོང་དགོས་རེད། མ་ཡོང་ན་ཡང་ཉེས་ཆད་སྐྱེལ་གྱི་ཡིན་ཟེར་སོགས་འདི་འདྲ་བཤད་ཡ་འདི། འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཚོགས་པ་འདི་ཚོས་གཟིགས་ཕྱོགས་ག་རེ་ཡོང་གི་རེད། ད་འདི་2017གྱི་ལོ་འགོ་ལ་གནས་ཚུལ་གཅིག་པ་ཅིག་བྱུང་བ་རེད་པ། རྒྱ་ནག་གཞུང་གིས་ག་རེ་བྱས་གནང་གི་ཡོད་རེད་དགོངས་ཀྱི་ཡོད་ན། ད་དེའི་ཐོག་གཅིག་ནས་རྒྱ་ནག་གཞུང་གིས་ཁོང་ཚོས་བོད་མིའི་ཐོག་ལ་སྟངས་འཛིན་གནང་བའི་སྲིད་བྱུས་འདི་ལ་ཅིག་ཁུངས་བཙན་པོ་མེད་པའི་རྟགས་སུ་ག་དུས་ཡིན་པས་ནས་ཅིག་ཁ་ཕྱོགས་ཅིག་ལ་འགྱུར་འགྲོ་མཁན་དེ་མཚོན་རྟགས་ཅིག་རེད་བསམ་གྱི་འདུག་གང་ལྟར། དངོས་གནས་བྱས་པས་ན་གནད་དོན་འདི་ལྟ་བུ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆབ་འབངས་ཚང་མའི་གི་ཐོབ་ཐང་གཞི་རྩའི་ཐོབ་ཐང་ཆགས་བསྡད་ཡོད་རེད། ལོ་རེ་ལ་རྒྱ་ རྒྱ་ནག་ཕྱི་ལོགས་ལ་ཕལ་ཆེར་ད་རྒྱ་རིགས་གཙོས་བྱས་པ་ཡིན་ན་ས་ཡ་100་ལྷག་ཙམ་གྱི་ཕྱི་ལོགས་འགྲོ་གི་འདུག་ད་འདི་ནང་ནས་བོད་མི་ཉུང་ཤས་ཅིག་རེད། ཡིན་ནའི་འདི་ཁོང་ཚོས་ཐོབ་ཐང་འདི་ལོངས་སྤྱོད་བྱེད་ཀྱི་ཡོད་རེད་བ། གཉིས་པ་འདི་ལ་ད་ལྟའི་གནས་ཚུལ་འདི་གི་ང་ཚོ་ག་རེ་ཅིག་བསྟན་གྱི་འདུག་ཟེར་ན། བོད་མི་ཚོ་ལ་ཅིག་རྒྱ་ནག་གཞུང་གིས་ཅིག་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་པའི་གནད་དོན་གསལ་པོ་ཞེ་པོ་མཐོང་གི་འདུག་ད་འདི་ཡིན་དུས་དཔེར་ན་ཉེ་ཆར་ཡུ་རོབ་གྲོས་ཚོགས་ནང་ལ་ཡ་བོད་དོན་དང་འབྲེལ་བའི་གྲོས་ཆོད་ཅིག་བཞག་ཤག་ད་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ། ད་གཞི་རྐང་དེང་སང་མིའི་འགྲོ་བ་མིའི་ཐོབ་ཐང་སྐོར་བཀའ་མོལ་གནང་མཁན་ཞེ་དྲག་ཉུང་རུ་ཕྱིན་ཤག་དེ་ཡིན་ནའི་བོད་ཀྱི་སྐོར་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་བཀའ་མོལ་གནང་ཡོད་རེད། ཡིན་དུས་ཙམ་པ་རྣམ་པ་ཚོས་ཅིག་ཨ་མི་རི་ཀའི་གཞུང་རེད། ད་ནང་བཞིན་ཡུ་རོབ་ཀྱི་ཅིག་གཞུང་དང་གྲོས་ཚོགས་འདི་ཚོའི་ནང་ལ་ཡ་བོད་དོན་ཞུ་གཏུག་གནང་བའི་ཁར་གནས་ཚུལ་འདི་ཚོ་ཅིག་གི་ཞུ་གཏུག་ག་འདྲས་གནང་གི་རེད། ད་ཅིག་མ་འོངས་པ་གནས་ཚུལ་འདི་འདྲས་མ་ཡོང་ཡ་ལ་ཡ་ཐབས་ཤེས་རེ་ཅིག་གནང་ཡ། རྣམ་པ་ཚོས་དཔེར་ན་ལས་འགུལ་ཁང་ཅིག་ངོས་ནས་འདི་འདྲས་གནང་ཡ་ཐབས་ཤེས་གང་ཡོད་རེད། ལར་ང་ཚོས་དེ་འདྲས་འདས་པའི་དུས་ལ་བྱས་ཡོད་རེད། ད་དུང་ཡིན་ནའི་ཅིག་དཔེར་ན་ང་ཚོ་ཟླ་བ་12་ནང་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་ཅིག་ནང་ལོགས་ལ་ཅིག་དམིགས་སུ་བཀར་ནས། ད་ཨ་རི་ད་ལྟ་ཊྲམ་སྲིད་གཞུང་གི་འོག་ལ་གྲོས་ཚོགས་ནས་ཅིག་ཉན་ཞིབ། རྒྱ་ནག་ཐོག་ལ་ཉན་ཞིབ་བྱེད་ནས་ཟེར་ནས་རེད། འདི་ད་ལྟ་བོད་ཀྱི་གནད་དོན་དེ་མ་གཞི་བྱས་ཡོད་མ་རེད། ཡིན་པ་དེའི་སྐབས་ལ་ཡིན་ནའི་བོད་ནང་འགྲོ་སྐྱོད་རང་དབང་གནད་དོན་ཐོག་ལ་ཅིག་གནས་སྟངས་ཅིག་ཨ་རིའི་མི་མང་བོད་ནང་ལ་འགྲོ་ཆོག་པ་གང་ཞིག་ལ་བོད་ནང་ལོགས་བོད་མི་ཚོ་ཕྱིར་སྐྱོད་ཆོག་ཡག་གི་འདི་ཐོབ་ཐང་གནད་དོན་ཐོག་ལ་ད་ལྟ་འདི་ནང་ལ་གསལ་ཡོད། ད་འདི་ཅིག་གཉིས་པ་དེ་ལ་དཔེར་ན་ང་ཚོའི་གནད་དོན་འདི་ཚོའི་ཐོག་ལ་སྙན་ཐོ་དེ་འདྲ་བཏོན་ཡོད། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། རྒྱ་ནག་གཞུང་གིས་ཕྱི་སྐྱོད་ལག་འཁྱེར་གཅིག་ལ་ལམ་ལུགས་གཉིས་བཟོས་ཤག་རྒྱ་རིགས་ལ་ལམ་ལུགས་གཅིག་དང་གཅིག་བོད་མི་ཚོ་ལ་ལམ་ལུགས་གཞན་པ་གཅིག་བཟོས་ཤག་བུ་ཆུང་ལགས། འདི་སུ་ཙམ་པ་ད་འདི་ཕྱི་སྐྱོད་ལག་འཁྱེར་གྱི་ཐོབ་ཐང་ཙམ་མ་ཡིན་པ་ཆོས་དད་རང་དང་འབྲེལ་བ་ཡོད་པ་ཟེར་གྱི་ཡོད་ན། ཆོས་དད་རང་དབང་ཐོག་ལ་རྡོག་རོལ་བཏང་པ་འདི་ཟེར་གྱི་ཡོད་ན། ལགས་རེད། འདི་དེ་ཙམ་མ་ཟད་དཔེར་ན་ད་ལྟའི་གནད་དོན་འདི་བཟོ་འདྲ་ད་ལྟ་གསར་པ་གཅིག་མ་རེད་བ། དེ་སྔ་ཡིན་ནའི་ཅིག་བོད་མི་ཚོ་ལ་ཕྱི་སྐྱོད་ལག་འཁྱེར་འགྲོ་ཡ་དཀའ་ངལ་དང་། ཕྱི་ལོགས་ལ་དཔེར་ན་རྒྱལ་བ་རིན་པོ་ཆེ་གཙོས་པའི་ཅིག་བླ་ཆེན་ཁག་གིས་ཅིག་གསུང་ཆོས་ཞུ་ཡ་ལ་འགོག་རྐྱེན་བཟོ་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚབ་དེ་རྒྱ་རི་རིན་པོ་ཆེ་ཡོད་པའི་སྐབས་ནས་རྒྱ་ནག་གཞུང་ཐད་ཀར་འགྲེལ་བརྗོད་བྱས་རེད། ཁྱེད་ཚོས་ཁ་ཆེ་དེ་ཚོ་ལ་ཅིག་ཁ་ཆེའི་གནས་མཇལ་ས་ལ་ཅིག་རྒྱ་ནག་གཞུང་གིས་འགྲོ་སོང་བཏང་ནས་བཏང་གི་འདུག་བོད་པ་ནང་པའི་དེ་ཚོ་ཡིན་པས་ན་ཅིག་ཆབ་སྲིད་མིན་པ་ཆོས་གཅིག་པོ་ཞུ་ཡ་ལ་བྱས་པས་ན་ཁྱོད་ཚོས་འགོག་རྐྱེན་བཟོ་གི་འདུག་འདི་དབྱེ་འབྱེད་འདི་འགྲིག་གི་མེད་པ་རེད་གསུངས་ཡོད་རེད། དེ་ཡིན་དུས་ད་དཔེར་ན་ད་ལྟ་ཅིག་2018་ལོ་འདིའི་ནང་ལོགས་ལ་ཡ་རྣམ་པ་ཚོས་ཅིག་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ལྟ་བུ་ཆ་བཞག་ཡིན་ན། རྣམ་པ་ཚོས་ཞུ་གཏུག་གི་ལས་འགུལ་རེ་ག་རེ་བང་སྒྲིག་གནང་ཡོད་ན། ད་ལྟ་གཙོ་བོ་ཅིག་ད་ལྟ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ནང་ལ་ཅིག་ཁྲིམས་འཆར་ཅིག་ཡོད་རེད། བོད་ནང་ལོགས་ལ་ཅིག་ཕར་སྐྱོད་ཚུར་ཡོང་གི་ཅིག་རང་དབང་འདྲ་མཉམ་དགོས་པའི་ཁྲིམས་འཆར། ཁྲིམས་འཆར་འདི་བརྒྱུད་བྱས་ང་ཚོ་བོད་ཀྱི་གནས་ཚུལ་ད་ལྟ་གནད་དོན་འདི་བཟོ་འདྲ་ཅིག་བསླང་ཡག་གི་ད་ལྟ་བྱས་དང་བྱེད་བཞིན་པ་རེད། ལགས་ལགས་སོ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་གནང་། གནས་མཆོག་རྡོ་རྗེ་གདན་དུ་ཡོང་མཁན་མང་ཆེ་བ་ཆོས་ཕྱོགས་དོན་གཉེར་ཆེད་ཡིན་ན་ཡང་། མང་པོ་ཞིག་སོ་སོའི་འཚོ་ཐབས་དང་འབྲེལ་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་། དེ་བཞིན་ཆོས་བརྒྱུད་ཁག་གི་སྨོན་ལམ་ཆེན་མོའི་སྐབས་ཚོང་འདྲ་མིན་སྣ་ཚོགས་བརྒྱབ་བཞིན་ཡོད་པ་རེད། ཚོང་པ་དེ་དག་གི་ཆེད་ས་གནས་གཞུང་གིས་བོད་པའི་ཐང་ཁྲོམ་ཞེས་པའི་ས་ཆ་ཟུར་དུ་གནང་ཡོད་ཅིང་། ཚོང་གི་འགྲོ་རྒྱུག་ཡང་ཧ་ཅང་གི་ཡག་པོ་ཡོད་འདུག་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་། ནང་པའི་ཆོས་བརྒྱུད་ཆེན་པོ་ཁག་གི་སྨོན་ལམ་ཆེན་མོའི་སྐབས་དང་བསྟུན། རྒྱ་གར་འབྲུག་བལ་ཡུལ་བཅས་ནས་བོད་པའི་ཚོང་པ་མང་པོ་ཞིག་སོ་སོའི་འཚོ་བའི་ཆེད་བོད་པའི་རིག་གཞུང་དང་འབྲེལ་བའི་མཆོད་རྫས་རིགས་འདྲ་མིན་དང་། རྒྱན་ཆའི་རིགས། དེ་བཞིན་བོད་ནས་ཐོན་པའི་ཟས་རིགས་སྣ་ཁ་འདྲ་མིན་དང་། སྐུ་ཐང་ཁག་འདྲ་མིན་ཡོད་པའི་བོད་པའི་ཐང་ཁྲོམ་ཚོང་ར་ཞེས་པ་ཞིག་འཛུགས་ནས་ཚོང་གཉེར་བཞིན་ཡོད་པ་རེད། སྔོན་མ་ཡིན་ན་ཚོང་པ་དེ་དག་སོ་སོའི་སྒེར་ངོས་ནས་ལམ་གྱི་གཡས་གཡོན་དང་གསུང་ཆོས་ར་བའི་གཡས་གཡོན་དུ་གཞུང་ཕྱོགས་ནས་ཆོག་མཆན་མེད་པའི་ཐོག་ཚོང་གཉེར་གྱི་ཡོད་དུས། བོད་མི་དེ་དག་ལ་གང་ཅིའི་ཐོག་ནས་དཀའ་ངལ་མང་དག་ཞིག་འཕྲད་ཀྱི་ཡོད་པ་དང་། དཀའ་ངལ་དེ་དག་སེལ་བའི་ཆེད་དུ་ལོ་གསུམ་གྱི་གོང་ནས་བོད་པའི་ཚོང་པ་ཚང་མ་མཉམ་རུབ་ཐོག་བོད་པའི་ཐང་ཁྲོམ་ཚོགས་པ་ཞེས་པ་ཞིག་འཛུགས་ཡོད་པ་རེད། ཐོག་མ་དེ་ང་ཚོ་ཚོགས་པ་ཟེར་དམིགས་བསལ་ག་ཡོད་མ་རེད། ཨ་ནི་སོ་སོ་སོ་ཕུཊ་པཱཐ་རེད་བ། ཕུཊ་པཱཐ་ལ་དེ་འདྲའི་ཚོང་རྒྱབ་ནས་བསྡད་བསྡད་ཡོད་རེད། ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་འདུག་ས་ཆ་དེ་བརྟན་པོ་མེད་པ་བྱས། ཨ་ནི་ཡང་གཞུང་གིས་ཕར་སྤོས་ཚུར་སྤོས་བྱས་ནས་དཀའ་ལས་ཁག་པོ་ཞེ་པོ་ཆགས། ཨ་ནི་མཚམས་མཚམས་ཡུལ་མི་མཉམ་དུ་ལ་ཅིག་ཡར་མར་ཚེ་རྩོད་པ་འདྲ་བོ་ཤོར་ཡ་དང་འཁྲུག་པ་ཤོར་ཡ་འདྲ་བོ་དེ་འདྲའི་འདྲ་བོ་བྱུང་བྱས་ནས། ཨ་ནི་ང་ཚོ་ད་དཀའ་ངལ་ཚང་མ་སེལ་ཐབས་ཀྱི་ཆེད་དུ་ཨ་ནི་ཐོག་མར་ཨ་ནི་ཅིག་བོད་པ་ཚང་མ་རུག་རུག་བྱས་ནས་ཚོགས་པ་བཙུགས་དགོས་འདུག་བསམ་པ་འདྲ་བོ་ཅིག་བྱུང་བྱས་ནས། ཨ་ནི་ཐོག་མར་ད་ལོ་ཕལ་ཆེར་གསུམ་འགྲོ་གི་ཡོད་རེད་འདི་ཚོགས་པ་བཙུགས་ནས། བོད་པའི་ཐང་ཁྲོམ་ཚོང་ར་དེའི་ནང་ཚོང་ཁང་160་ཙམ་ཡོད་པ་དང་། ཁོང་རྣམས་ཕལ་ཆེ་བ་རྒྱ་གར་ལྷོ་ཕྱོགས་བཞུགས་སྒར་རྡ་རམ་ས་ལ། ལ་དྭགས། འབྲུག་བལ་ཡུལ་བཅས་ནས་ཡིན་པ་དང་། འདི་ལོ་རྒྱ་གར་ས་གནས་གྲོང་སྡེ་ལས་ཁུངས་ཀྱི་ངོས་ནས་བོད་མི་དེ་དག་གི་ཁྲོམ་སའི་ཆེད་གསུང་ཆོས་ར་བའི་ཉེ་འདབས་སུ་ས་ཆ་གནང་ཡོད་པ་དང་། བོད་པའི་ཐང་ཁྲོམ་ཚོགས་པའི་སྒྲིག་གཞི་གཞིར་བཟུང་ཚོགས་པ་དེའི་ནང་གི་ཚོགས་མི་ཚོས་ཚོང་ར་དེའི་ནང་ལོགས་མ་གཏོགས་གཞན་ལམ་གྱི་གཡས་གཡོན་དུ་ཚོང་གཉེར་མི་ཆོག་པའི་སྒྲིག་གཞི་བཟོས་ཡོད་པ་རེད། བོད་པའི་ཚོང་པ་དེ་དག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ཆིབས་བསྒྱུར་དང་ཆོས་འབྲེལ་སྩལ་ཡུལ་དུ་ཁོང་རྣམས་སོ་སོའི་འཚོ་བའི་ཆེད་ཚོང་གཉེར་གྱི་ཡོད་པ་དང་། ད་ལྟའི་ཆར་༧གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཚོང་ཡག་པོ་བྱུང་གི་ཡོད་པ་རེད། ཅ་ལག་རེད་ལ་ད་ཡོད་ཚུར་དང་ལེན་སེ་རྫུན་མ་ད་དུ་སོ་ནོ། དེ་ལེན་སང་ཡག་པོ་ཡག་པོ་འགྲོ་འདུག་ད་རྒྱལ་བ་རིན་པོ་ཆེ་དེ་རྒྱ་བཀའ་དྲིན་བརྟེན་ནས་དེ་ལེན་སང་དཔེ་མི་སྲིད་པ་ཡག་པོ་འདུག་གནས་མཆོག་རྡོ་རྗེ་གདན་དུ་བོད་པའི་ཐང་ཁྲོམ་ཚོང་ར་ལ་ཡུལ་མིའི་དཀའ་ངལ་དང་གཞན་ས་ཆའི་དཀའ་ངལ་གང་འདྲ་ཞིག་འཕྲད་རུང་ཁོང་ཚོའི་བདེ་སྡུག་ཞུ་ས་གཙོ་བོ་ནི་རྣམ་རྒྱལ་གྲྭ་ཚང་གི་ཡན་ལག་དགའ་ལྡན་འཕེལ་རྒྱས་གླིང་ཡིན་པ་རེད་འདུག་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་རྡ་རམ་ས་ལར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་ཞག་མེད་པ་དང་དགུན་དུས་ཡུལ་སྐོར་སྤྲོ་འཆམ་པ་ཉུང་བའི་དུས་ཚོད་འདིའི་སྐབས་ཚོང་རྒྱུག་ཞན་པོ་ཡིན་འདུག་གནས་ཚུལ་རྒྱས་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྤྱིར་བཏང་རྡ་རམ་ས་ལ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་བཞུགས་ཞག་ཉུང་ཉུང་བྱས། ཨ་ནི་འདི་སྐབས་ལ་ཡ་གསུང་ཆོས་དེ་ཞེ་དྲག་མེད་པ་བྱས་སྐབས་ལ་ཡ་ཨ་ནི་ཚོང་ལ་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་འདུག་སྔོན་མ་བརྩི་བ་བྱས་ན་ད་ལྟ་བར་དུ་ལ་ཡ་དཔེ་མི་སྲིད་ཀྱི་བརྒྱ་ཆ་ཤུགས་ཆེ་མར་ཆག་འགྲོ་གི་འདུག་དེ་མཚུངས་ལམ་ཁྲོམ་སྟོན་མཁན་དང་ཚོང་ཁང་ཡོད་མཁན་ཚོའི་ཚོང་སྔར་རྒྱུན་བཞིན་མེད་པར་ཧ་ཅང་སྐྱོ་པོ་ཆགས་ཡོད་འདུག་རྒྱ་གར་མང་པོ་དེ་ཊུ་རི་སི་སླེབས་དུས་ད་དབྱར་ཁ་འདྲ་བ་ཡིན་ན་གོང་ས་མཆོག་བཞུགས་པའི་སྒང་དང་དེ་འདྲ་སླེབས་དུས་ཁོ་ཚོ་གིས་ད་ཅིག་རྐང་གཙོ་བོ་དེ་གོང་ས་མཆོག་མཇལ་རང་བྱས། ཨ་ནི་ང་ཚོ་བོད་པ་ལ་ཡི་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱིས་ད་ཁྱེད་ཚོ་བོད་པ་དེ་ཚོས་དཔེ་ཡག་པོ་འདུག་ད་ཁྱེད་རང་ཚོ་རྩ་ནས་ཅ་ལག་ཉོ་གི་དེ་འདྲ་བྱས། ཨ་ནི་ཅིག་རྐང་གཙོ་བོ་དེ་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རང་གིས་ད་ང་རང་ཚོ་ལ་ཚོང་ཡག་ག་ཡོང་ཡས་ད་འདི་རང་འདུག་ལགས། འགྲིམ་འགྲུལ་ཚོང་ལས་གཉེར་མཁན་ཚོ་ལའང་དེང་སང་ཚོང་ཡག་པོ་མེད་པ་རེད་འདུག་ད་ལྟའི་ཆ་ནས་སྤྱི་ཟླ་ད་ལྟ་དང་པོ་12་དང་པོ་གཉིས་པ་ཟིན་ཚོ་ཚོང་ག་དུས་ནས་སྐྱོ་བ་འགྲོ་གི་རེད། འདིའི་དུས་ཚོད་ལ་གོང་ས་མཆོག་སྤྱི་བཏང་མང་ཆེ་ཕྱི་ལོགས་ལ་འཇིགས་སྐུལ་རྐྱང་བྱས་ནི་དེ་ལ་མི་ཞེ་དྲག་མེད། ཨ་ནི་ཚོང་སྤྱི་བཏང་གི་བེད་གང་ཅིའི་ཐོག་ནས་སྐྱོ་བ་འགྲོ་གི་རེད། རྡ་རམ་ས་ལའི་ཁུལ་དུ་རྒྱ་གར་ཡུལ་མི་མང་པོ་ཞིག་གིས་འགྲུལ་འཁོར་ཆུང་བའི་རིགས་ཀྱི་ཚོང་ལས་གཉེར་གྱི་ཡོད་སྟབས་ཁོང་ཚོ་ལའང་དེང་སང་ཚོང་མེད་པའི་སྐོར་ལ། अभी तो फ़िलहाल तो कस्टमर तो यहाँ पे है नहीं है, क्योंकि गुरुजी भी बोध गया में है। དེང་སང་འགྲུལ་པ་དེ་ཙམ་ཡོད་པ་མ་རེད། གང་ལ་ཞེ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་བཞུགས་ཡོད་པ་རེད། གོང་ས་མཆོག་ས་གནས་སུ་སྐུ་བཞུགས་ཡོད་པའི་སྐབས་སུ་ང་ཚོ་ལ་ཚོང་ཡག་པོ་ཡོང་གི་ཡོད་པ་རེད། ས་གནས་སུ་བཞུགས་མེད་པའི་སྐབས་ཚོང་ཡོད་པ་མ་རེད། ད་གོང་ས་མཆོག་ཕེབས་ན་ཚོང་ཡོང་བའི་རེ་བ་ཡོད་ཅེས་བརྗོད་སོང་། དེང་སྐབས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་མགྲོན་ཁང་དང་ཟ་ཁང་། ཚོང་ཁང་། ལམ་ཁྲོམ་སོགས་ལ་ཚོང་སྐྱོ་པོ་ཆགས་ཡོད་པ་དེས་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་བཞུགས་གདན་འཇགས་མེད་པར་སོང་། ཡུལ་སྐོར་སྤྲོ་འཆམ་པ་དང་ཆོས་ཞུ་བ་ཉུང་ཤས་ལས་མེད་པ་དེའི་རྐྱེན་ཡིན་པའི་སྐོར་ས་གནས་ཀྱི་ཚོང་པ་ཚོས་འགྲེལ་བརྗོད་གནང་གི་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་ནང་ཡོད་པའི་Maharaja Sayajirao University of Barodaའམ་བ་རོ་ཌ་གཙུག་ལག་སློབ་གྲྭའི་སློབ་མ་མཐར་སོན་ཐེངས་66པའི་མཛད་སྒོའི་ཐོག་རྒྱལ་རབས་སློབ་ཚན་ནང་གཙུག་ལག་རབ་འབྱམས་པ་ཐོན་མཁན་སློབ་མ་བསྟན་འཛིན་སྒྲོལ་མ་ལགས་སུ་གསེར་གྱི་རྟགས་མའི་གཟེངས་རྟགས་ཤིག་ཐོབ་འདུག་འདི་ནི་བོད་པའི་སློབ་ཕྲུག་ཞིག་ལ་གཙུག་ལག་སློབ་གྲྭ་འདི་ནས་གསེར་གྱི་གཟེངས་རྟགས་ཐོབ་མཁན་དང་པོ་དེ་ཡིན་པ་རེད། ལྡི་ལི་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་འདིའི་སྐོར་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་གཙུག་ལག་རབ་འབྱམས་པ་བསྟན་འཛིན་སྒྲོལ་མ་ལགས་ཀྱིས་འདི་གའི་གསར་འགོད་པར་བརྗོད་དོན་དུ། ཁོ་མོས་བོད་ཁྱིམ་སློབ་གྲྭ་དང་སློབ་ཆེན་གྱི་སྐབས་སུ་སློབ་སྦྱོང་གི་རྨང་གཞི་ཡག་པོ་ཞིག་བཏིང་བའི་ཐོག་ཏུ། སྦ་རུ་ཏ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་ལོ་གཉིས་རིང་གི་ཞིབ་འཇུག་སློབ་མའམ་གཙུག་ལག་རབ་འབྱམས་པའི་སྐབས་སུ་སློབ་སྦྱོང་ལ་ཧུར་བརྩོན་གནང་བ་དང་། སོ་སོའི་ཕ་མ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་རོགས་རམ་བཅས་ལ་བརྟེན་ནས། ད་ཐེངས་གཙུག་ལག་རབ་འབྱམས་པའི་སློབ་ཐོན་གྱི་སྐབས་སུ་སློབ་སྦྱོང་གི་གྲུབ་འབྲས་གཟེངས་སུ་ཐོན་པའི་གསེར་གྱི་རྟགས་མ་འདི་ཐོབ་ཡོད་པ་སོགས་བརྗོད་དེ། ད་ལྟ་འདི་ངའི་ཅིག་གསེར་གྱི་རྟགས་མ་འདི་ག་རེ་ལབ་པ་ཅིག་ན། ད་ལྟ་ང་ཚོ་ཅིག་རྒྱལ་རབས་ཀྱི་ཅིག་སྡེ་ཚན་ནང་ནས་ཡོད་ར། ང་ཨང་ཀི་མཐོ་ཤོས་ཅིག་ཡིན་པ་ཙམ་གྱིས་འདི་གསེར་གྱི་རྟགས་མ་འདི་ང་ལ་ཕུལ་རེད། ད་ནི་གཙོ་བོ་འདི་ད་གོང་ས་མཆོག་གི་བཀའ་དྲིན་གྱིས་བརྒྱུད་ནས་ང་ད་ལྟ་ད་ངེད་ཀྱི་མ་སི་ཊར་འདི་ཚང་མ་ཀམ་པི་ལིཊ་གྲུབ་ཆགས། དེ་ཤེས་རིག་ལས་ཁུངས་ནས་ང་ལ་སི་ཀོ་ལར་ཤིབ་དཔལ་འབྱོར་རོགས་རམ་དཔེ་ཡག་པོ་བྱས་སོང་ར། དེ་ནས་ཁོ་མོ་ལ་གསེར་གྱི་རྟགས་མའི་བྱ་དགའ་དེ་འབྱོར་དུས་མོ་རང་གི་ཚོར་སྣང་དང་ཕ་མ་སྤུན་མཆེད་ཀྱི་དགའ་སྣང་དང་བསམ་ཚུལ་བཅས་ཀྱི་སྐོར་ལ་བརྗོད་དོན། ནི་ངའི་ཨ་མ་ང་ལ་གསེར་གྱི་རྟགས་མ་འབྱོར་འདུག་ང་ད་ང་རང་ང་ཅི་མ་སི་ཊར་ག་ཅི་འདི་ནང་ལ་ཡོད་རྒྱུ་འདི་ནང་ནས་ང་མཐོ་ཤོས་རེད་ཤག་ནི་འོ་ཅི་ང་གསེར་གྱི་རྟགས་མ་རག་ཡ་འདུག་ལབ་འདུག་ངའི་ཨ་མ་དང་པཱ་ལགས་དཔེ་དགའ་ཐག་ཆོད་ཤག་ངའི་ཨ་མ་པཱ་ལགས་ཁ་ཅིག་ན་ན་ཕ་མ་དེ་ཚོ་སོ་སོ་ག་ལ་ན་སོ་སོ་སློབ་ཕྲུག་ཅིག་དེ་ད་སོ་སོ་སྤུ་གུ་དེ་ཚོ་ལ་ཅིག་བྱུང་ན་བསམ་ཡ་ཅིག་དམིགས་ཡུལ་དེ་ག་དུས་ན་ཡོད་ར། ཁ་ནས་མ་ལབ་ན་སེམས་ནང་ལ་ད་བསམ་ཁོ་ར། འོ་ཅི་ད་ང་རང་གི་ད་འོ་འདི་ལ་འདུག་ལ་དཔེ་དགའ་སྣང་བྱུང་སོང་། ཨ་མ་པཱ་ལགས་ཡོད་དགའ་ར། ད་འོ་འདི་དཔེ་སེམས་པ་སྐྱིད་པོ་ཡོད་བྱུང་ཡ་ཅིག་འོ་འདི་བྱུང་སོང་། དེ་ཡང་བསྟན་འཛིན་སྒྲོལ་མ་ལགས་ནས་རྡ་ཤོད་བོད་ཁྱིམ་སློབ་གྲྭ་ གྲྭ་རུ་འཛིན་གྲྭ་ལྔ་པ་ནས་10པ་བར་སློབ་སྦྱོང་བྱས་ཤིང་། དེ་ནས་དགོན་པ་སྤོ་རུ་འཛིན་གྲྭ་11དང་12པར་སློབ་གཉེར་བྱས་ཡོད་པ་རེད། དེ་ནས་རྒྱ་གར་གྱི་མངའ་སྡེ་གུ་ཇི་ར་ཊི་ནང་གི་བྷ་རུ་ཏ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་ལོ་5འི་རིང་དུ་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པའི་རྒྱལ་རབས་ལོ་རྒྱུས་ཀྱི་བསླབ་པ་མཐར་སོན་གནང་ཡོད་འདུག་དེ་ནས་ཁོ་མོའི་མ་འོངས་པའི་དམིགས་ཡུལ་དང་འཆར་གཞི་བཅས་ཀྱི་སྐོར་ལ་མུ་མཐུད་བརྗོད་དོན། ང་ད་ལྟ་འདོད་པ་དེ་ག་རེ་ལབ་ན་ང་བོད་གཞུང་རང་ལ་ཞབས་ཕྱི་ཞུ་ཡས་བརྗོད་རང་འོ་དེ་ངའི་ག་ཅིག་དམིགས་ཡུལ་གཙོ་བོ་དེ་ད་ལྟ་ང་འོ་དེ་རང་ལ་གཞི་ཅིག་བཞག་འདི་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་ལྟ་ནས་ང་ཚོ་མཐོ་སློབ་ག་བ་ག་ས་ཕྱོགས་མཐའ་ག་བ་ག་ས་ལ་མཐོ་སློབ་ལ་ང་ཚོ་བོད་པ་ག་ཅིག་ད་སྤུ་གུ་སློབ་ཕྲུག་དེ་ཚོ་ཡང་ཅིག་ལ་སློབ་སྦྱོང་བྱེད་ཡ་ག་ཅིག་གོ་སྐབས་རག་ཡ་དེ་གཙོ་བོ་དེ་ཡོད་ར། ང་ཚོ་དེང་སང་གཞོན་སྐྱེས་དེ་ཚོ་ལ་ཡོད་ར། ད་དྲན་པ་མ་བརྗེད་རོགས་བྱེད་ལབ་ནས་ད་ང་དམིགས་བསལ་གྱི་གཙོ་བོ་དེ་བྱས་ར། ཨ་ནི་གཉིས་པ་དེ་ག་ལབ་ཡ་ན་གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་ནམ་ཡང་མ་ཆག་རོགས་བྱེད་ཟེར་ནས་ག་ཅིག་ན་སེམས་ཤུགས་ཆག་ན་ང་ཚོ་ཅིག་སློབ་སྦྱོང་བྱེད་འདོད་དང་ང་ཚོ་སློབ་སྦྱོང་ལ་ད་འབད་བརྩོན་བྱས་དེ་ཚང་མ་ང་ཚོ་འཕྲོ་བརླག་འགྲོ་གི་རེད་ཟེར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་སྙན་སྒྲོན་གནང་གི་རེད། ཕྱི་ལོ་2018ཕྱི་ཟླ་12ཚེས་25ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་སློབ་སྦྱོང་གནང་བཞིན་པའི་བོད་རིགས་སློབ་ཕྲུག་རྣམས་ལ་སོ་སོ་ཡི་སེམས་པ་སྐྱིད་པོ་ཡོང་བར་སེམས་པ་བཟང་པོ་དང་མི་གཞན་ལ་རྣམ་འགྱུར་ཡག་པོ་སྟོན་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་འདུག། ཟེར་འདི་འདྲ་ཡིན་དུས་མི་ལ་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་སོང་ཨ། ཙི་ཁྱོད་རང་སེམས་སྦུག་སུབ་དོག་པོ་མ་ཡོང་ཡ་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བཟང་པོ་བྱས། བརྩེ་བ་བྱས། ཨེ་ནི་སོ་སོས་མི་ལ་ཕར་ཨམ་ཙི་དམ་བྱས་བསྡད་མི་ཚུར་གད་མོ་བགད་རེ་བ་བརྒྱབ་ན་ལྐུགས་པ་རེད་ད། ཤེས་སོང་ཨ། ཡ་ལ་སོ་སོས་ཕར་མི་ལ་གད་མོ་བགད་མི་ལ་བརྩེ་བ་བྱེད་ད་ཨེ་ནི་ག་ལེ་ག་ལེ་མི་ཚུར་དགའ་པོ་བྱས་བྱམས་བརྩེ་བྱས་བརྩེ་བ་བྱེད་མཁན་ཡོང་གི་རེད། ཤེས་སོང་ཨ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱུན་དུ་སེམས་ལ་དཀའ་ངལ་དང་སེམས་སྡུག་དེ་འདྲ་ཡོང་བའི་སྐབས་སུ། སེམས་ཁྲལ་དེ་སེམས་ཤུགས་ལ་ཚུར་བསྒྱུར་ཐབས་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་དཔེ་མཚོན་དང་བཅས་ཏེ་བཀའ་སློབ་འདི་འདྲ་ཞིག་གནང་འདུག། སྦུག་སུབ་དོག་པོ་ཏོག་ཙམ་ཡོང་པའི་ཁ་ཐུག་ལ་ཡ། དེ་བརྟག་དཔྱད་བྱེད་དགོས་རེད། ད་གིན་ངས་ཟེར་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་བརྟག་དཔྱད་བྱས་ནས། དཔེ་རུ་ཆ་བཞག་ན། དཔེར་ན་སྔ་མོ་ཨ་ད་ངའི་ཨ་ད་བསྙེན་རྫོགས་མཁན་པོ་གླིང་རིན་པོ་ཆེ་གཤེགས་པའི་ཁ་ཐུག་ལ། ཨ་ནི། ནམ་རྒྱུན་གླིང་རིན་པོ་ཆེ་བཞུགས་དུས་ཙང་ནས། རྒྱབ་བསྙེ་སའི་བྲག་མཁྲེགས་པོ་ཞིག་ཡོད་པ་ནང་བཞིན་ཅིག་གི་དཔེ་བྲག་རི་ཡོད་པ་ནང་བཞིན་བསམ་བློ་འཁོར་བསྡད་ཀྱི་ཡོད། གླིང་རིན་པོ་ཆེ་གཤེགས་ཚར་དུས་ཙང་ནས་ད་རྒྱབ་བསྙེ་སའི་བྲག་དེ་ད་མེད་པ་ཆགས་སོང་བསམ་ནས་སེམས་དགའ་རབ་སྐྱོ་སོང་། ཨེ་ནི། ཡང་བསམ་བློ་གཏོང་རྒྱུ་ཞིག་བརྒྱབ་བྱས། ད་གླིང་རིན་པོ་ཆེ་ནམ་རྒྱུན་ཡོད་དུས་ངས་ད་བློས་བཀལ་ས་རུ་འདུག་བྱེད་ཀྱི་ཡོད་རེད། ད་དེ་བཞུགས་ཡོད་མ་རེད། ད་ང་རང་རང་གི་འགན་འཁྱེར་ནས་གླིང་རིན་པོ་ཆེ་ཐུགས་རེ་ཇི་ལྟར་གནང་ན་ཞེས་ད་ངས་ཧུར་ཐག་པ་ཐག་བྱེད་བསམ་པའི་སེམས་ཤུགས་སྒང་ལ་ཚུར་བསྒྱུར་བྱས། སེམས་མ་སྐྱིད་པ་དེ་སེམས་ཤུགས་སྐྱེ་ཡག་སྒང་ལ་ཚུར་བསྒྱུར་བྱས་དེ་འདྲ་བྱས་པ་ཡིན། ས་མི་ལས་ལབ་བསྡད་ཀྱི་ཡོད། མི་ཁ་ཤས་ཅིག་གིས་ད་སོ་སོའི་ཕ་མ་གྲོངས་སོང་། ཅིག་སྤུན་ཀྱག་གྲོངས་སོང་། ཅིག་བཟའ་ཚང་གྲོངས་སོང་བསམ་པའི་སེམས་ཁྲལ་བྱེད་བསྡད་མཁན་ཚོ་སེམས་ཁྲལ་མ་བྱེད་ཟེར། ད་སོ་སོའི་ཅིག་བརྩི་བཀུར་བྱེད་སའི་ད་མི་གྲོངས་པ་རེད། ད་སོ་སོ་པའི་འགན་སྣོན་པའི་ཡོད་ད་བསམ་པ་ཅིག་གིས་ཤེས་སོང་ང་། བརྩི་བཀུར་བྱེད་སའི་ད་མི་དེ་གྲོངས་ཚར་རེད། ད་མི་དེ་ཡོད་པའི་ཁ་ཐུག་ལ་སོ་སོ་ཅིག་གིས་ཡིད་ཆེས་བློས་འགེལ་རུ་ག་འདྲ་བྱེད་དགོས་རེད། རེ་བ་ག་འདྲ་རྒྱག་གི་ཡོད་རེད། ད་དེ་ངས་ཧུར་ཐག་པ་ཐག་སྒྲུབ་བསམ་པ་ཅིག་གིས་ད་སེམས་ཁྲལ་བྱེད་ཡ་དེ་སེམས་ཤུགས་སྐྱེ་ཡ་གང་ས་བསྒྱུར་ཡིན་ན་ཞེ་དྲག་ཕན་གི་རེད། ཤེས་སོང་ང་། དེ་རིང་ང་ཚོས་༸གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་ཡོ་གའམ་རྣལ་འབྱོར་དགེ་རྒན་སེམས་ཕྲུག་སྒྲོལ་མ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་དང་སྤྱི་ཚོགས་དྲ་ལམ་བརྒྱུད་དང་བླངས་ཐོག་བུད་མེད་ཚོར་ཡོ་གའི་ལུས་སྦྱོང་སྐོར་ལ་སློབ་ཁྲིད་གནང་བཞིན་པའི་སྐོར་ལྕམ་མོ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་གནང་པ་དེ་གཟིགས་རོགས་གནང་། ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ཡོ་གའམ་རྣལ་འབྱོར་ནི་དེང་སྐབས་འཛམ་གླིང་ཐོག་གཟུགས་པོའི་བདེ་ཐང་ལ་ཕན་ནུས་ཀྱི་ལུས་སྦྱོང་ཞིག་ལ་ངོས་འཛིན་གྱིས་དར་ཁྱབ་ཆེན་པོ་ཡོད་པ་ལྟར། བོད་ཕྱི་ནང་གཉིས་ཀའི་བོད་མིའི་ཁྲོད་དུའང་ལུས་སྦྱོང་འདིར་དོ་སྣང་དང་སྦྱོང་མཁན་མང་བོ་ཡོད་ལ། དེ་བཞིན་བཙན་བྱོལ་བོད་མིའི་ནང་ཡོ་ག་ཁྲིད་མཁན་ཡང་བྱུང་བཞིན་ཡོད་པ་ལྟར། ཐེངས་འདིར་ངོ་སྤྲོད་བྱེད་རྒྱུའི་བུ་མོ་བསམ་འགྲུབ་སྒྲོལ་མ་ལགས་ནི་དེ་དག་ཁྲོད་ཀྱི་སྔ་ཤོས་ཀྱི་གྲས་རེད། བོད་མདོ་སྨད་ནས་སྐྱེས་ཤིང་སྤྱི་ལོ་2002ལོར་ལོ་ན་6གི་དུས་སུ་རྒྱ་གར་ནང་སྐྱབས་བཅོལ་དུ་འབྱོར་ཏེ་མི་སེར་བོའི་བོད་ཁྱིམ་ནས་འཛིན་གྲྭ་12སློབ་མཐར་ཕྱིན་རྗེས། དེའི་བར་རོལ་ནས་སྤྱི་ལོ་2015ལོ་ནས་བཟུང་ཐོག་མར་ཡོ་ག་སློབ་སྦྱོང་དང་། དེ་ནས་བོད་མི་ཚོར་དང་བླངས་ཀྱིས་ཡོ་ག་ཁྲིད་བཞིན་ཡོད། ད་ལྟ་ཁོ་མོ་རྒྱ་གར་གྱི་པན་ཇབ་ནང་ཡོད་པའི་ལབ་ལིའི་ཆེད་ལས་སློབ་གྲྭ་ཆེན་མོ་ནང་སེམས་ཁམས་རིག་པའི་ཐད་ལ་སློབ་གཉེར་གནང་བཞིན་པའི་དུས་མཚུངས་སུ། མུ་མཐུད་དུ་གུང་གསེང་གི་སྐབས་སུ་དང་བླངས་ཀྱི་ཐོག་ནས་རྡ་རམ་ས་ལ་སོགས་ནས་ཡོ་ག་ཁྲིད་བཞིན་ཡོད། དེ་ཡང་ཡོ་གའི་དགེ་རྒན་བསམ་འགྲུབ་སྒྲོལ་མ་ལགས་ཀྱིས་ཐོག་མར་རང་ཉིད་ཡོ་གའི་ཐད་སྤྲོ་བ་ཡོང་སྟངས་དང་སློབ་གཉེར་གྱི་བརྒྱུད་རིམ་སོགས་གསུངས་དོན། ད་ཐོག་མར་ངེད་ཀྱི་ཡོ་ག་སྦྱང་ས་དེ་མཚན་ལྡན་རྒན་བློ་བཟང་དོན་ལྡན་ལགས་ཆགས་ཀྱི་ཡོད་རེད། རྒན་ལགས་ཀྱི་དྲུང་དུ་ཡོ་ག་སྦྱངས། རྒན་ལགས་ཀྱིས་དངོས་གནས་གོ་ལ་བསླབ་སྟངས་ཀྱི་ཀུན་སློང་བྱས་གཞན་ལ་ད་གཞན་ཕན་གྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་པའི་སྐབས་སུ་དེ་གི་སེམས་ཤུགས་ཞེ་པོ་སྤར་གནང་སོང་། ནས་རིམ་པས་རྒན་ལགས་ཀྱི་ལྷན་དུ་རྒྱུན་རིང་པོ་ཅིག་སྦྱངས། ཨ་ནི་རྒན་ལགས་ཀྱི་མཉམ་དུ་རྒྱ་གར་གྱི་ཡོ་ག་མཁས་དབང་བ་བ་རམ་དེབ་ཁོང་གི་དྲུང་དུ་ཕྱིན་རྗེས་ཕ་གི་ལ་ཡང་སྦྱངས། དེ་བཞིན་ཡང་བསམ་འགྲུབ་སྒྲོལ་མ་ལགས་ནས་རང་ཉིད་ཀྱི་ཉམས་མྱོང་དང་དོ་སྣང་བྱེད་ཕྱོགས་ཀྱི་ཐད་ནས་གསུངས་དོན། ད་མི་དེ་ཚོ་ཐོག་མར་སྦྱང་བའི་སྐབས་སུ་གྲུབ་འབྲས་ལམ་སང་ཐོན་གྱི་རེད་བསམ་ཡས་དེ་འདྲས་ཀྱི་ཀུན་སློང་འཁྱེར་གྱི་འདུག་ད་དེ་འདྲས་ཡོད་མ་རེད་ཞེས་ཞུ་གི་ཡོད། ད་འདི་ཁག་པོ་འདྲ་ཅིག་ཆགས་བསྡད་ཡོད། གང་ཡིན་ཟེར་ན་འགོ་བརྩམས་ཚར་བའི་རྗེས་ལ་རྒྱུན་རིང་པོ་ཅིག་རྩེ་མ་ཐུབ་པ་ཡིན་ན་འདི་གི་གྲུབ་འབྲས་འདི་ཐོན་ཡ་ཁག་པོ་ཞིག་ཆགས་བསྡད་ཀྱི་རེད། ཨ་ནི་ལྷན་དུ་ལུས་སྦྱོང་དང་དབུགས་སྦྱོང་གཅིག་པུ་རྩེ་བ་ཙམ་གྱིས་ད་འཕྲོད་བསྟེན་ལྡན་པ་ཅིག་ཆགས་ཡ་དེ་ཁག་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷན་དུ་ང་ཚོ་གི་ཟས་དང་སྤྱོད་ལམ་བྱས་དབུགས་སྦྱོང་ལུས་སྦྱོང་འདི་ཚོ་བཞི་མཉམ་དུ་ཟུང་འབྲེལ་བྱེད་ཐུབ་པ་ཡིན་ན་འདི་གི་ཏན་ཏན་གཟུགས་པོ་ལ་འགྱུར་ལྡོག་ཅིག་ཐེབས་ཀྱི་རེད་ཞེས་ཞུ་ཡ་ཡིན། ཡོ་གའི་དགེ་རྒན་བསམ་འགྲུབ་སྒྲོལ་མ་ལགས་ཀྱིས་ལོ་ངོ་གཉིས་ལྷག་གི་རིང་ལ་རྡ་རམ་ས་ལ་སོགས་ནས་དང་བླངས་ཀྱིས་ཡོ་ག་སློབ་ཁྲིད་བྱེད་བཞིན་པ་མ་ཟད། ཡུ་ཊུབ་དང་སྐད་འཕྲིན་དྲ་ལམ་སོགས་ནས་བོད་ཕྱི་ནང་གཉིས་སུ་བརྙན་གྱི་ལམ་ནས་ཡོ་ག་སློབ་ཁྲིད་གནང་བཞིན་པ་དེར་ཚང་མས་དགའ་བསུ་ཆེན་པོ་བྱེད་བཞིན་ཡོད་ལ། སྐད་འཕྲིན་ཚོགས་པའི་ནང་ཁོ་མོར་སློབ་ཕྲུག་སྟོང་ཕྲག་ཁ་ཤས་ཡོད་ལ། མི་ཚང་མས་དགའ་མོས་བྱེད་ཀྱིན་འདུག། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་རྡོ་རྗེ་སྐྱིད་ཞུ་གི་ཡོད། བསམ་འགྲུབ་སྒྲོལ་མ་ངས་2016ལ་ངོ་ཤེས་ཀྱི་ཡོད། ང་རང་དཔེ་ཅིག་འཕྲོད་བསྟེན་སྒང་ལ་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ནི་ང་བསམ་འགྲུབ་སྒྲོལ་མ་ངོ་ཤེས་བྱས་ཧ་ཅང་དགའ་བོ་བྱུང་། ང་མོ་གི་འཛིན་གྲྭ་ལ་དཔེ་འགྲོ་མྱོང་ཡོད། མོ་གི་པྲ་ན་ཡ་མ་ང་ཚོ་གི་དབུགས་དང་ལེན་བྱེད་སྟངས་དང་དེ་ནི་ལུས་རྩལ་རྩེད་སྟངས་འདི་ཚོ་གི་བསླབ་སྟངས་སྒང་ནི་མོ་དགུང་ལོ་ཆུང་ཆུང་ཡིན་པ་གང་ཞིག་ལ་བསླབ་སྟངས་སྒང་ནི་ལྷག་བསམ་དང་ཨ་ནི་ཅིག་ཉམས་མྱོང་གི་སྒང་ནས་ཅིག་བསླབ་སྟངས་དེ་ཧང་སང་ཡ་གི་རྗེས་སུ་ཡི་རང་བྱེད་ཆོག་པ་ཞིག་དང་ཨ་ནི་མིག་དཔེ་ལྟ་ཆོག་པ་དེ་འདྲ་ཞིག་མཐོང་སོང་། ཨ་ནི་ང་རང་གི་ཡིན་པ་ན་མོ་ས་ནས་སྦྱངས་པའི་སྐབས་སུ་ཅིག་སོ་སོ་གི་ཉམས་མྱོང་སྒང་ནས་ན་ཅིག་སོ་སོ་དངོས་གནས་ཀྱི་ཅིག་དུས་ཚོད་བཏང་རྒྱུ་དེ་རིན་ཐང་ལྡན་པ་ཞིག་མཐོང་སོང་། ཨ་ནི་ད་ལྟ་ང་ཚོ་བོད་པ་ནང་ལོགས་ན་བུ་མོ་དེ་འདྲ་ཅིག་དགུང་ལོ་ཆུང་ཆུང་ཨ་ནི་ཤེས་འཇོན་13ལྡན་འཇོག་གི་ང་ཚོ་གི་ཅིག་བོད་ཀྱི་སོན་རྩ་དེ་འདྲ་མར་ཐོན་གྱི་ཡོད་དུས་ཙམ་པ་དངོས་གནས་དགའ་བོ་བྱུང་། བསམ་འགྲུབ་སྒྲོལ་མ་ལགས་ནི་ནམ་རྒྱུན་ཡོ་གའི་ཉམས་ལེན་གྱི་སྐོར་བརྙན་པར་ནང་གནང་སྟེ་གཟབ་ནན་གྱིས་རེ་རེ་བཞིན་ངོ་སྤྲོད་གནང་གི་ཡོད། ད་དྲུག་པ་དེ་གི་མིང་ལ་བྲ་ཧ་མ་རི་ལབ་རེད། བྲ་ཧ་མ་རི་དེ་ག་འདྲ་རེད་ལབ་ན་དུས་སུ་རྒྱལ་བ་ཁ་ཐུག་དེ་མཛུབ་གུ་གསུམ་ཞིག་དང་དེ་ཁ་ཐུག་མ་སྦྱར་བ་བྱས་ཏེ་དེ་ཀོང་ཀོང་འདྲ་ཅིག་བཟོས། མིག་བཀག་མཛུབ་གུ་འདི་གི་མིག་སྒང་ལ་བཞག། མཐེ་མོ་གི་ཨམ་ཅོག་དེ་ཡག་པོ་བྱས་ནས་བཀག། སྒྲ་བཅས་གོ་ཡ་མེད་རྒྱུ་ཤུགས་ཆེན་པོ་བྱས་ནས་མནེམ། མནེམ་ཚར་ཡི་ར། ཨ་ནི་དེ་ནས་དབུགས་ཡར་རིང་པོ་ཞིག་འཐེན། དེ་བཞིན་འགྲོ་འདུན་ལགས་ནི་ཡོ་གའི་དགེ་རྒན་བསམ་འགྲུབ་སྒྲོལ་མ་ལགས་ལ་སློབ་མ་སྟོང་ཕྲག་ཁ་ཤས་ཡོད་པའི་ནང་གི་གཅིག་ཡིན་ཞིང་། ཁོང་གིས་བསམ་འགྲུབ་སྒྲོལ་མ་ལགས་ཀྱི་སྐབས་ནས་ཡོ་ག་སློབ་སྦྱོང་བྱས་ཏེ་རང་ཉིད་ཀྱི་གཟུགས་པོའི་བདེ་ཐང་ལ་ཕན་ཐོགས་ཆེན་པོ་བྱུང་བ་མ་ཟད། བོད་སྐད་ཐོག་ནས་ཡོ་ག་ཁྲིད་པ་དེར་དེ་བས་ཀྱང་དགའ་མོས་ཡོད་པ་གསུངས་སོང་། ཡོ་ག་རྒན་ལགས་བསམ་འགྲུབ་སྒྲོལ་མ་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན། དེ་ནི་ཁོ་རང་གི་གཤིས་ཀ་འཇམ་པོ་བྱས་ལྷག་བསམ་ཆེན་པོ་དེ་ག་ལ་ཤེས་ཡོན་ཡག་པོ་ཡོད། དམིགས་བསལ་ཡོ་ག་སློབ་ཁྲིད་གནང་དུས་སྐབས་སུ་བོད་སྐད་གཙང་མ་གཙང་སེང་སྐྱོན་བྱས་ནས་ཡོ་ག་སློབ་ཁྲིད་དེ་འདྲས་གནང་གི་འདུག། དེ་ལ་དཔེ་མི་སྲིད་ལས་ཕན་ཐོགས་པོ་ནི་རང་རང་ཡིན་ན་གོ་བདེ་པོ་དཔེ་ཡག་པོ་འདུག། རྣམ་པ་ཚོ་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། འདི་དང་ཆབས་ཅིག་ང་ཚོའི་གཟའ་ཕུར་བུའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ལས་རིམ་རྒྱང་སྲིང་ཡོངས་སུ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།